ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དགུ་པ་ཐ་སྐར་ཟླ་བའི་ཚེས་པ་9་དང་། ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་2་རེས་གཟའ་ལྷག་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཏི་ཛུ་དར་རྒྱས་གླིང་ནས་རྒྱ་གར་བྱང་ཤར་ཁུལ་གྱི་འཚམས་གཟིགས་འགོ་འཛུགས་གནང་བའི་སྐོར་དང་། དཔལ་ལྡན་སྤྱི་འཐུས་ཚོགས་གཞོན་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ཤི་ཝ་ནན་ད་ཐེབས་རྩའི་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་བའི་སྐོར། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་སུ་གྲོས་ཆོད་དགོངས་དོན་བཞིན་ཚོགས་ཆུང་འགོ་འཛུགས་ཀྱི་ལས་དོན་དབུ་འཛུགས་གནང་ཟིན་པའི་སྐོར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་བོད་དང་དེང་སང་རྒྱལ་སྤྱིའི་གནས་བབ་འོག་མ་འོངས་བོད་དོན་ཁ་ཕྱོགས་ཞེས་པའི་བརྗོད་གཞི་ཐོག་གོ་རྟོགས་སྤེལ་གནང་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་ཐའེ་ཝན་སྐུ་ཚབ་དོན་གཅོད་རྣམ་གཉིས་ནས་ཡུ་གུར་བཙོན་པ་སོ་སྒར་དང་རྒྱ་ནག་ནས་འཛམ་གླིང་ལ་ཉེན་ཁ་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་གི་ཐོག་ལ་མཉམ་ཞུགས་གནང་བའི་སྐོར། ཐའེ་ཝན་སྐུ་ཚབ་དོན་ཁང་གི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་འཛམ་གླིང་མང་གཙོ་ལས་འགུལ་འདུ་འཛོམས་ཐོག་ལ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རུ་ན་ཅལ་མངའ་སྡེའི་ཁྱབ་ཁོངས་ཏི་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གནང་སྟེ། ཐེངས་འདིའི་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དེ་འགོ་འཛུགས་གནང་ཡོད་པ་རེད། གནམ་ཐང་དུ་ཏི་ཛུ་ས་གནས་འགོ་འཛིན་ལས་ཚབ་ཀྱིས་གཙོས་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་སོ་སོའི་ཚོགས་གཙོ་དང་། ད་ག་ནང་བཞིན་ས་གནས་ཀྱི་རྒྱ་གར་འཛིན་སྐྱོང་དང་ཉེན་རྟོག་འགོ་དཔོན་སོགས་རྒྱ་གར་དཔོན་རིགས་བཅས་ཕེབས་བསུར་བཅར་ཡོད་པ་རེད། ཏི་ཛུ་དར་རྒྱས་གླིང་མི་མང་ནས་གཞིས་ཆགས་སུ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་འདུག་དང་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་སུ་རྟེན་གཞི་བྱས་པའི་ལྷ་དགོན་བྱང་ཆུབ་ཆོས་གླིང་དུ་གནས་གཟིགས་དང་འབྲེལ་རྫོགས་ཆེན་དགའ་ནོར་རིན་པོ་ཆེར་མཇལ་བཅར་ཞུས་ཡོད་པ་རེད། དེ་ནས་རིམ་པས་ཏི་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་མཉམ་འབྲེལ་ཡན་ལག་སྨན་རྩིས་ཁང་དང་ས་གནས་འཕྲོད་བསྟེན་སྨན་ཁང་། བུ་བཅོལ་ཁང་། རྒས་གསོ་ཁང་། ད་ག་ནང་བཞིན་ས་གནས་འཐུས་ཚོགས་དང་ས་གནས་རང་བདེན་ཚོགས་ཆུང་བཅས་སུ་གཟིགས་སྐོར་གནང་བ་མ་ཟད། ས་གནས་འཐུས་ཚོགས་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་བཅས་དང་ལྷན་དུ་ལྷན་འཛོམས་ཤིག་ཀྱང་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཏི་ཛུ་སམ་བྷོ་ཊ་སློབ་གྲྭར་འཚམས་གཟིགས་ཀྱིས་དགེ་ལས་སློབ་མ་རྣམས་ལ་ཡང་གསུང་བཤད་གནང་འདུག་ད་ག་ནང་བཞིན་མངའ་སྡེ་གྲོས་ཚོགས་འཐུས་མི་སྐུ་ཞབས་ཀ་རི་ཀོ་ཀྲི་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་གཞིས་གྲོང་ལྔ་ཡི་སྤྱི་ཁང་དུ་འཚམས་གཟིགས་ཡང་གནང་འདུག་སྤྱིར་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་མེ་གྷ་ལ་ཡའི་མངའ་སྡེའི་བོད་མིའི་གཞིས་ཆགས་ཁག་ལ་ད་རིང་ནས་བརྩིས་པའི་ཕྱི་ཚེས་14་བར་ལ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་བཞིན། ཨ་རུ་ན་ཅལ་མངའ་སྡེའི་གཞུང་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་མངའ་སྡེའི་སྐུ་མགྲོན་ངོ་བོར་སྣེ་ལེན་ཞུས་ཡོད་པ་རེད་འདུག་ཁ་ཉིན་རེས་གཟའ་ཟླ་བའི་ཉིན་ལྷོ་ཨ་ཧྥེ་རི་ཀའི་སི་ཝ་ནན་ད་ཝརལ་ཌི་པིས་ཞེས་པའི་ཐེབས་རྩའི་ཚོགས་གཙོ་སྐུ་ཞབས་ཨིཤ་ཝར་རམ་ལཆ་མན་ལགས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་གནང་སྐབས། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ལེན་མཇལ་འཕྲད་གནང་འདུག་མཇལ་མོལ་སྐབས་ཁོང་ལ་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་མ་བྱས་གོང་བོད་དེ་བཞིན་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པའི་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་ཉེ་ལམ་སྤྱི་ཟླ་དྲུག་པའི་ནང་ཨ་མི་རི་ཀར་སྐོང་ཚོགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པའི་སྐོར་ཡང་ངོ་སྤྲོད་བྱས་གནང་འདུག་ད་ག་ནང་བཞིན་དཔལ་ལྡན་ཚོགས་གཞོན་མཆོག་གིས་སི་ཝ་ནན་ད་ཐེབས་རྩའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འབུལ་རྒྱུ་དང་། ཆེས་མཐོའི་གི་རིག་གཞུང་ལས་རིམ་ཞིག་གོ་སྒྲིག་ཞུ་འཆར་ཡོད་པ་དེར་ཡང་དགའ་བསུ་ཞུས་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་སུ། གྲོས་ཆོད་དགོངས་དོན་བཞིན་ཚོགས་ཆུང་བསྐོ་འཛུགས་གནང་བ་མ་ཟད་ལས་དོན་ཡང་དབུ་འཛུགས་གནང་ཟིན་འདུག་དེ་ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་སྣོན་འཇོག་གནང་བའི་གཞུང་འབྲེལ་ཡིག་ཆ་ཨང་44་པའི་གྲོས་ཆོད་དོན་ཚན་གཉིས་པའི་དགོངས་དོན་བཞིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་སུ། སྤྱི་འཐུས་གསུམ་དང་འཛིན་སྐྱོང་གི་ལས་བྱེད་གཉིས་བཅས་ལས་གྲུབ་པའི་ཚོགས་ཆུང་ཞིག་བསྐོ་འཛུགས་དགོས་པ་ལྟར། ཚོགས་ཆུང་བསྐོ་འཛུགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བསྐོ་འཛུགས་གནང་བའི་མི་འགྲོར། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་ནང་བཞིན་འཛིན་སྐྱོང་ལས་བྱེད་གཉིས་ལ་ དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་གྲུབ་ལགས་དང་། དཔལ་འབྱོར་ལས་ཁུངས་ཀྱི་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་བཅས་བསྐོ་གཞག་གནང་བ་མ་ཟད། ད་རིང་ཕྱི་ལོ་2022་ཕྱི་ཟླ་11་པའི་ཚེས་2་ཉིན་གྱི་སྔ་དྲོར། ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཐོག་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་། དྲུང་ཆེར་དཔལ་འབྱོར་ལས་ཁུངས་ཀྱི་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་བཅས་སུ་སྤྱི་མོས་ཀྱིས་ཐུགས་གཏན་འཁེལ་འདུག་ད་རིང་སྔ་དྲོ་ཆུ་ཚོད་10་པ་ཙམ་གྱི་ཐོག་ལ་ཚོགས་ཆུང་གི་ཚོགས་མི་རྣམས་ནས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གི་དྲུང་ནས་ལས་དོན་གནང་ཕྱོགས་ཀྱི་ལམ་སྟོན་ཞུས་རྗེས་དངོས་སུ་ལས་དོན་དབུ་འཛུགས་གནང་ཡོད་པ་རེད། དེ་ཡང་གྲོས་ཆོད་ནང་གསལ། ཚོགས་ཆུང་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དེབ་སྐྱེལ་ཚོགས་མི་མིང་བསྒྱུར་དང་། འཛུགས་རྒྱུའི་ས་གནས་ད་ག་ནང་བཞིན་འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དང་དེ་དག་གི་ཡོང་སྟངས། འགན་འཁུར་ཞུ་ཡུལ་དང་ལས་དོན་གནང་ཕྱོགས། འཛིན་སྐྱོང་སྒྲོམ་གཞིའི་ལས་བྱེད་པ་འདེམས་སྒྲུག་བསྐོ་གཞག་དང་དེ་དག་གི་ཕོགས་དང་ཐོབ་ཐང་། མ་འཛུགས་དང་ལས་དོན་མཇུག་སྐྱོང་ལག་བསྟར་འཆར་གཞི་བཅས་ཀྱི་འགྲོ་ལུགས་བཟོ་འགོད་འཆར་འབུལ་བྱས་པའི་ཚོགས་ཆུང་གི་སྙན་ཐོ་དེ་བཞིན་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ལ་འབུལ་དགོས་ཀྱི་ཡོད་པ་རེད། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་ཐའེ་ཝན་དུ་བོད་དང་དེང་སང་རྒྱལ་སྤྱིའི་གནས་བབ་འོག་མ་འོངས་བོད་དོན་ཁ་ཕྱོགས་ཞེས་པའི་བརྗོད་གཞི་ཐོག་སློབ་ཁྲིད་གནང་ཡོད་པ་རེད། དེ་ཡང་བདུན་ཕྲག་སྔ་མའི་རེས་གཟའ་ལྷག་པ་ཕྱི་ཚེས་26་ཉིན་ཐའེ་ཝན་གྱི་ས་གནས་ཤིང་ཀྲོའུ་དུ་ཡོད་པའི་ཆིང་ཧྭ་གཙུག་ལག་སློབ་གཉེར་ཁང་དུ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་དང་དེང་སང་རྒྱལ་སྤྱིའི་གནས་བབ་འོག་མ་འོངས་བོད་དོན་ཁ་ཕྱོགས་ཞེས་པའི་བརྗོད་གཞི་དང་འབྲེལ། བོད་ཀྱི་སྔ་རབས་ལོ་རྒྱུས་དང་བོད་ཀྱི་འགྲོ་བ་མིའི་བྱུང་རབས། བོད་ཀྱི་སྐད་ཡིག་དང་ཐ་སྙད་བྱུང་རབས། ལུགས་སྲོལ་གོམས་གཤིས། ཆོས་དད་རང་དབང་སོགས་ཇི་ཡོད་སྐོར་ལ་ངོ་སྤྲོད་དང་། དེ་ནས་1949་ནས་རྒྱ་དམར་བོད་དུ་བཙན་འཛུལ་བྱེད་འགོ་བཙུགས་པ་ནས་བཟུང་1951་ལོ་ལ་གྲོས་མཐུན་དོན་ཚན་17་ལ་རྒྱ་ནག་གཞུང་ནས་རྩིས་མེད་རྡོག་རོལ་བཏང་རྗེས། 1959་ལོ་ལ་བོད་ས་ཁྱོན་ཡོངས་སུ་རྒྱ་མིས་བཙན་འཛུལ་བྱས་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། དེ་རྗེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1959་ལོ་ལ་བཙན་བྱོལ་བོད་གཞུང་རྒྱ་གར་ནང་དུ་གཞི་བཙུགས་པ་དང་སྦྲགས། བོད་མིའི་ཆབ་སྲིད་ལམ་སྲོལ་དེ་བཞིན་མང་གཙོའི་ལམ་ལུགས་སུ་བསྒྱུར་བ་དང་། བོད་དོན་བདེན་མཐའ་གསལ་ཐབས་སུ་དབུ་མའི་ལམ་གྱི་སྲིད་བྱུས་ལམ་སྟོན་མཛད་ཡོད་པ་བཅས་ངོ་སྤྲོད་གནང་འདུག་གཞན་ཡང་ད་ལྟའི་ཆར་བོད་ཀྱི་གནས་སྟངས་ཆེས་ཛ་དྲག་ཅན་དུ་འགྱུར་བཞིན་ཡོད་པ་དང་། བོད་ཆོལ་ཁ་གསུམ་གྱི་ས་བབ་ས་ཁྲ་དང་བཅས་པ་རྒྱ་ནག་གི་མངའ་སྡེ་དང་ས་ཁྲའི་ནང་མཁོ་བསྡུ་བྱེད་བཞིན་པའི་གནས་སྟངས་དང་། ཞི་ཅིན་ཕིང་གིས་བོད་ལ་འཛིན་པའི་སྲིད་བྱུས་ལག་བསྟར་ཇི་ལྟར་བྱེད་བཞིན་ཡོད་སྐོར། གཞན་ཡང་རྒྱལ་སྤྱིའི་ཐོག་ནས་བོད་ཀྱི་གནད་དོན་ཐད་རྒྱབ་སྐྱོར་དང་གཟིགས་ཚུལ་བཅས་པའི་སྐོར་ལ་ཆུ་ཚོད་2་ལྷག་ཙམ་གྱི་རིང་ལ་ངོ་སྤྲོད་གནང་སྟེ། བོད་དོན་དྲིལ་བསྒྲགས་དང་བོད་དོན་གོ་རྟོགས་རྒྱ་ཆེ་སྤེལ་ཐུབ་པ་བྱུང་ཡོད་པ་རེད་འདུག་ཡང་ཉེ་ལམ་ཕྱི་ཚེས་23་ཉིན་ཡུ་གུར་འགྲོ་བ་མིའི་ལས་འགུལ་ཚོགས་པའི་གོ་སྒྲིག་འོག་ཡུ་གུར་བཙོན་པ་སོ་དཀར་དང་རྒྱ་ནག་ནས་འཛམ་གླིང་ལ་ཉེན་ཁ་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུའི་ཐོག་ལ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་རྣམ་གཉིས་གཏམ་བཤད་གནང་མཁན་ལ་གདན་ཞུ་གནང་བ་བཞིན། ཐའེ་ཝན་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་དང་ཡུ་གུར་གྱི་གནས་སྟངས་ཐད་ལ་གསུང་བཤད་གནང་བ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་ནས་བོད་བརྒྱུད་ནང་བསྟན་དེ་བཞིན་རྩ་མེད་ཇི་ལྟར་བཟོ་བཞིན་པའི་སྐོར་གསུང་བཤད་གནང་ཡོད་པ་རེད། གཞན་ཡང་ཚོགས་འདུ་དེའི་ཐོག་གཏམ་བཤད་གནང་མཁན་ལ་རྒྱ་གར་གྱི་གསར་འགོད་པ་ཝི་ཇེ་ཀ་རན་ཐི་ལགས་དང་ཡུ་གུར་དང་ཐའེ་ཝན་མང་གཙོ་དོན་གཉེར་བ་བཅས་ཚོགས་ཞུགས་གནང་ཡོད་པ་རེད། ཡང་ཉེ་དུས་ཕྱི་ཟླ་10་པའི་ཚེས་25་ནས་27་བར་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་འཛམ་གླིང་མང་གཙོ་འདུ་འཛོམས་ལས་འགུལ་མཐུན་ཚོགས་ནས་འཛམ་གླིང་མང་གཙོ་ལས་འགུལ་འདུ་འཛོམས་ཐེངས་11་པ་གོ་སྒྲིག་ཞུས་ཡོད་པ་དང་། འདུ་འཛོམས་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་མཉམ་ཞུགས་གནང་ཡོད་པ་རེད། འདུ་འཛོམས་ཉིན་དང་པོའི་ཐོག་ཐའེ་ཝན་གྱི་སྲིད་འཛིན་ལྕམ་སྐུ་ཚའེ་ཡིང་ཝེན་མཆོག་དང་། ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཡུ་སི་ཀུན་མཆོག་ཕེབས་བཞུགས་གནང་ཡོད་པ་རེད། སྐབས་དེར་སྲིད་འཛིན་ཚའེ་ཡིང་ཝེན་མཆོག་གིས་དེང་གི་ཆར་མི་གཅིག་དབང་སྒྱུར་རིང་ལུགས་པའི་བྱ་སྤྱོད་ལ་འཛམ་གླིང་ཡོངས་ནས་མཉམ་རུབ་ཀྱིས་གདོང་ལེན་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་འདུག་འདུ་འཛོམས་ཉིན་མཐའ་མའི་ཐོག་ཐའེ་ཝན་དྲ་རྒྱའི་བློན་ཆེན་ལྕམ་སྐུ་ཨོ་ཌྲེ་ཏང་ལགས་ཆེད་ཕེབས་གནང་ཡོད་པར། དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་ཀྱིས་ལྕམ་སྐུ་མཆོག་དང་མཇལ་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་ནས་e-governance་འཛིན་སྐྱོང་ལས་གཞི་འགོ་འཛུགས་གནང་བཞིན་པའི་སྐོར་དང་། བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་ཞུས་འདུག་ཉིན་གསུམ་གྱི་འདུ་འཛོམས་དེ་བཞིན་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ལྕམ་སྐུ་མཱ་རི་ཡ་རེ་ས་ལགས་ཀྱིས་གཙོ་སྐྱོང་གནང་བ་ཞིག་རེད་འདུག་མཚམས་འདིར་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།